ཨི་རན་གྱི་ནང་ལ་སྲིད་འཛིན་གསར་པར་འདེམས་ཐོན་བྱུང་བ་ཨི་བྷ་ར་ཧིམ་རའི་ཛི་ཞུ་བ་འདི་ནི་ཆེས་རྙིང་ལུགས་མཁྲེགས་འཛིན་པ་ཞིག་ཡིན་པ་དང་། ཉེ་ཆར་གསར་འགོད་པས་ཁོང་རང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་འཆར་ཡོད་དམ་ཞེས་དྲིས་པའི་སྐབས་ལ་བརྗོད་དོན། ཁོང་གིས་མཇལ་འཕྲད་གནང་འཆར་མེད་ཅེས་བརྗོད་ཡོད་ཀྱང་། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་ས་ཀི་གིས་དེ་ཙམ་གདེང་འཇོག་གནང་གི་མེད་པ་རེད། Our view is that ང་ཚོའི་བསམ་ཚུལ་བྱས་ན་ཡུལ་འདིའི་ནང་ལ་མཐའ་མའི་ཐག་གཅོད་བྱེད་མཁན་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། འདི་ནི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཐོ་ལ་ཁ་མི་ནི་རེད། ཨ་མི་རི་ཀ་དང་རྒྱལ་སྤྱིའི་རྒྱལ་ཁབ་གཞན་ལྔ་ཡིས་2015འི་ཨི་རན་གྱི་རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདིའི་ཆ་རྐྱེན་གསར་པ་ཁག་གི་ཐོག་ལ་གྲོས་མོལ་གནང་བཞིན་ཡོད་ཀྱང་། ཨི་རན་གྱི་སྲིད་འཛིན་གསར་པར་འདེམས་ཐོན་ཨི་བྷ་ར་ཧིམ་རའི་ཛི་གིས་ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞི་དེ་ལ་གྲོས་མོལ་བྱ་ཐབས་ཡོད་མ་རེད་ཅེས་ནན་བརྗོད་བྱས་ཡོད་པ་མ་ཟད། ཨ་མི་རི་ཀས་རང་གི་ཁས་ལེན་དེ་དག་ལ་བརྩི་སྲུང་བྱེད་ཀྱི་མི་འདུག་ཅེས་གང་ཉེས་སྐྱོན་འཛུགས་ཡང་བྱས་ཡོད་པ་རེད། སྲིད་འཛིན་གསར་པ་ཨི་བྷ་ར་ཧིམ་རའི་ཛི་གིས་བརྗོད་དོན། برگردید و تعهد خودتون را اجرا کنید. ཁྱེད་ཚོས་ང་ཚོའི་ཐོག་ལ་བཀོད་འདོམས་བྱས་པའི་དམ་དྲག་འདི་ཚོ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཀྱང་། དེ་ལྟར་བྱས་ཡོད་མ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་ངས་ཞུ་རྒྱུར། ཁྱེད་ཚོ་ཨ་མི་རི་ཀའི་སྲིད་ཇུས་ཀྱི་གནོན་ཤུགས་འོག་ལ་སྡོད་རྒྱུ་ཡོད་མ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ལྕམ་ས་ཁི་གིས་སྐུ་ཞབས་ཨི་བྷ་ར་ཧིམ་རའི་ཛི་གི་བརྗོད་དོན་འདི་ཚོ་ནི་སྲིད་དོན་གྱི་སྡིགས་སྒྲ་ཙམ་ཞིག་ཡིན་པ་དང་། རྒྱལ་སྤྱིའི་གྲོས་མཐུན་འདི་སླར་གསོ་གནང་རྒྱུར་གྲོས་མོལ་གནང་བཞིན་པ་འདིའི་ནང་དོན་ཆ་ཤས་ཤིག་རེད་ཅེས་གསུངས་ཡོད་པ་རེད། We certainly འདིའི་སྐོར་ལ་གྲོས་མོལ་རིམ་པའི་སྐབས་སུ་རྒྱལ་ནང་དུ་སྲིད་དོན་གྱི་དགོས་མཁོ་དང་བསྟུན་ནས་གཏམ་བཤད་འདྲ་མིན་བྱེད་ཀྱི་ཡོད་པ་འདི་ང་ཚོས་ཤེས་ཚོར་ཡོད། ཡིན་ན་ཡང་ང་ཚོས་ད་ལྟའི་གྲོས་མོལ་འདི་མུ་མཐུད་ནས་བྱེད་རྒྱུར་དོ་སྣང་དང་འབད་བརྩོན་ཤུགས་ཆེ་བ་བྱེད་ཀྱི་ཡོད། On these negotiations. ཨི་རན་གྱི་སྲིད་འཛིན་བདམས་ཐོན་ཨི་བྷ་ར་ཧིམ་རའི་ཛི་གིས་ཁོང་རང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཞིག་ཡིན་ཅེས་རྩོད་གླེང་གནང་གི་ཡོད་ཀྱང་། 1988ཀྱི་ལོ་ལ་ཨི་རན་གྱི་ནང་ལ་སྲིད་དོན་གྱི་བཙོན་པ་སྟོང་ཕྲག་མང་པོ་ཞིག་སྡེབ་གསོད་བཏང་བའི་དོན་རྐྱེན་འདིའི་ནང་ལ་སྐུ་ཞབས་རའི་སི་ཁོང་རང་ཐེ་གཏོགས་ཡོད་པའི་དོགས་གཞིའི་འོག་ཨ་མི་རི་ཀའི་གཞུང་གིས་ཁོང་གི་ཐོག་ལ་ཉེས་ཆད་བཀོད་འདོམས་བྱས་པ་འདི་དག་ད་ལྟ་རང་འཇགས་སོར་གནས་ཡོད་པ་རེད། དེར་བརྟེན་ཨི་རན་གྱི་སྲིད་དོན་བཙོན་པ་ཟུར་པ་ཨི་ར་ཅི་མེས་དཱ་གི་གིས་གསུངས་དོན་བྱས་ན། སྲིད་འཛིན་གསར་པ་རའི་སི་ཁོང་རང་སྐབས་དེར་མི་མང་སྡེབ་གསོད་ཀྱི་དོན་རྐྱེན་འདིའི་ནང་ལ་ཐེ་གཏོགས་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། رئیسی نقش بسیار སྐབས་དེར་བཙོན་པ་སྡེབ་གསོད་ཀྱི་ལས་དོན་ཚོགས་ཆུང་འདིའི་ནང་ལ་རའི་སི་ཁོང་རང་གིས་ཐེ་གཏོགས་ཀྱི་འགན་འཁུར་ཆེན་པོ་དང་ལེན་བྱས་ཡོད་རེད། འདི་ག་VOA ཨ་རིའི་རླུང་འཕྲིན་ཁང་གིས་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ལྕམ་ཇེན་ས་ཁི་ལ་ཨི་རན་གྱི་སྲིད་འཛིན་གསར་པའི་ཐོག་ལ་དམ་དྲག་དེ་དག་གི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་སུ་ཁོང་གིས་གསུངས་དོན། The new president, ཨི་རན་གྱི་སྲིད་འཛིན་གསར་པ་འདི་ཡིས་ཁོང་རང་གི་ལྟ་རྟོག་འོག་ལ་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་བྱས་ཉེས་བྱུང་ཡོད་པ་དེ་དག་གི་ལས་ཀ་འགན་འཁྲི་ཡོད་དགོས་ངེས་རེད། ཡིན་ན་ཡང་ཨི་རན་གྱི་ནང་ལ་སྲིད་དབང་སུ་ལ་ཡོད་མིན་ལ་མ་ལྟོས་པར་ང་ཚོས་ཨི་རན་གཞུང་ལ་ཡུལ་འདིའི་ནང་ལ་སྲིད་དོན་གྱི་བཙོན་པ་དེ་དག་གློད་གྲོལ་དང་ཨི་རན་གྱི་མི་མང་ཡོངས་ཀྱི་ཆེད་དུ་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུར་རེ་སྐུལ་བྱེད་ཀྱི་ཡོད། ཨི་རན་གྱི་ནང་ལ་སྲིད་འཛིན་གསར་པར་འོས་འདེམས་བྱུང་བ་སྐུ་ཞབས་ཨི་བྷ་ར་ཧིམ་རའི་ཛི་ནི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཐོ་ལ་ཁ་མི་ནི་གིས་གསོ་སྐྱོང་བྱས་པ་དང་ཁོང་གི་རྗེས་འབྲང་པ་ཞིག་ཡིན་པ་དང་། སྲིད་དོན་དཔྱད་ཞིབ་པ་ཚོས་ཁོང་གིས་རང་མོས་ཀྱི་ཐོག་ནས་དབང་སྒྱུར་བྱ་རྒྱུ་ཁག་པོ་ཡིན་པ་དང་འབྱུང་འགྱུར་ཡུལ་འདིའི་ནང་ལ་དཀའ་རྙོག་ཡོང་སྲིད་པའི་སྔོན་དཔག་ཡང་གནང་གི་ཡོད་པ་རེད། ཨི་རན་གྱི་གསར་འགོད་པ་ཧྥར་ཛེ་ན་རུ་སི་ཏེ་གིས་བརྗོད་དོན། ایشون اصلا در سایزش ཁོང་གིས་སྲིད་འཛིན་གྱི་འགན་དབང་དང་ལེན་བྱེད་རྒྱུའི་ནུས་པ་ཡོད་མ་རེད། ཨི་རན་གྱི་དཔལ་འབྱོར་གྱི་དཀའ་ངལ་དང་རྡུལ་ཕྲན་མཚོན་ཆའི་གནད་དོན་འདི་ཚོ་རྙོག་གཞི་ཅན་ཞིག་ཡིན་ཀྱང་ཐག་གཅོད་བྱེད་ཐབས་མེད་པ་ཞིག་མ་ཡིན་ཀྱང་ཁོང་གིས་དཀའ་རྙོག་འདི་ཚོ་ལ་གདོང་ལེན་བྱེད་ཐུབ་ཀྱི་མ་རེད། མཐའ་དོན་དུ་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་དྲུག་གིས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གྲོས་མཐུན་འདི་སླར་གསོ་གནང་རྒྱུའི་གྲོས་མོལ་འདི་དག་རེ་ཞིག་བར་མཚམས་བཞག་པའི་རྗེས་སུ་གྲོས་མོལ་འདི་དག་བསྐྱར་དུ་ག་དུས་བྱེད་མིན་སུ་ཞིག་ལ་ཤེས་རྟོགས་མེད་པ་དང་། ཨ་མི་རི་ཀའི་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཇེག་ས་ལི་ཝན་གྱིས་གྲོས་མོལ་འདིའི་ནང་དོན་གལ་ཆེ་འགའ་ཞིག་གི་ཐོག་ལ་ད་ལྟ་ཕྱོགས་ཕན་ཚུན་གྱི་དབར་ལ་ཕན་ཐོགས་པའི་འགལ་ཟླ་ཡོད་མུས་རེད་ཅེས་གསུངས་ཡོད་པ་རེད།